བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་ཕྱི་ཟླ་12པའི་ཚེས་12་རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡོང་པས་ཐུགས་སེམས་ལྷོད་ལྷོད་ཅིག་གསན་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི། དེ་རིང་ཚེས་12ཉིན་གྱི་སྔ་དྲོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་མོན་གྷོ་འདོད་རྒུ་གླིང་ནང་དུ་རྟེན་གཞི་བྱས་པའི་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་དུ་ཞབས་སོར་བདེ་བར་འཁོད་གནང་སོང་། དེ་ཡང་མགོན་པོ་གང་ཉིད་མཆོག་དེ་རིང་སྔ་དྲོ་རྒྱལ་ས་ལྡི་ལི་ནས་དམིགས་བསལ་གནམ་གྲུའི་བརྒྱུད་ཧུབ་ལི་གྲོང་ཁྱེར་གྱི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། ཕྱག་ཚོད་11ཡས་མས་སུ་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་ཞབས་སོར་བདེ་བར་འཁོད་སོང་། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དང་པོ་དེ་ཁ་སང་ཉི་མ་སྲིད་འཛིན་ཁྲོམ་གྱིས་ཨ་རིའི་ནང་ལོགས་ལ་སླེབས་པ་ཡིན་ན་གསེར་གྱི་བྱང་བུ་ཅིག་ངོ་སྤྲོད་གནང་སོང་ང་། བྱས་ཙང་འདི་དངོས་སུ་ཨ་ནི་གསེར་གྱི་བྱང་བུ་འདི་གལ་སྲིད་ཁྱེད་རང་ལ་ཨ་རིའི་གི་ཌོ་ལར་ས་ཡ་གཅིག་ཡོད་ན་ཨ་ནི་ཉོ་ཡ་ཡོད་རེད་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་གསལ་བསྒྲགས་གནང་བཞག་དེ་རིང་དངོས་སུ་ཁྲོམ་དང་ཁྲོམ་གྱི་སྲིད་གཞུང་གིས་ཨ་ནི་ཨ་རིའི་ནང་ལོགས་ལ་རྒྱལ་ཁབ་གཞན་པ་ནས་ཨ་རིའི་ནང་ལོགས་གནས་སྤོས་ཀྱི་མི་སྣ་དེ་ཚོ་ལ་ཨ་ནི་ཁྲོམ་གྱི་གསེར་གྱི་བྱང་བུ་ཅིག་ངོ་སྤྲོད་གནང་བཞག་དེ་ཨ་ནི་ཕྱི་རྒྱལ་ལུང་པ་ནས་ཡིན་པའི་ཨ་རིའི་མི་སེར་མིན་པ་བྱས་རྒྱལ་ཁབ་གཞན་པ་གི་མི་དེ་འདྲས་ཨ་རིའི་ནང་ལོགས་ལ་གནས་སྤོས་བྱས་པ་ཡིན་ན་ཨ་ནི་ཁྱེད་རང་འདི་ཉོས་པ་ཡིན་ན་ད་ས་ཡ་གཅིག་ཨ་རིའི་ཌོ་ལར་ས་ཡ་གཅིག་སྤྲད་བྱས་ཨ་ནི་ཁྱེད་རང་ཨ་རིའི་གི་མི་སེར་ཆགས་རེད་ཟེར་བ། ད་འདི་སུ་རེད་འདུག་ལབ་ཡིན་ན་ཕོ་རེ་ནར་ཟེར་བ་ཕྱི་ལོགས་མི་གཞན་པ་ཨ་འདྲས་ཨ་རིའི་མི་སེར་མིན་པའི་ཨ་ནི་ཕྱུག་བདག་དེ་ཚོ་ལ་རེད་ཤག་བྱས་ཙང་གལ་སྲིད་ཁྱེད་རང་གིས་ཨ་རིའི་ཌོ་ལར་ས་ཡ་གཅིག་འགྲོ་སོང་བཏང་བྱས་གསེར་གྱི་བྱང་བུ་དེ་ཉོས་པ་ཡིན་ན། ཨ་ནི་ཁྱེད་རང་ལ་ལམ་སང་ཁོ་རང་ཨ་རིའི་གི་ཁྲིམས་ལྟར་གྷི་རིན་ཀཱཌ་ཞེས་པ་ཞིག་འདུག་ར། དེབ་ལྗང་ཁུ་དེ་ཨ་ནི་སྤྲད་ཀྱི་རེད། ས་ཡ་གཅིག་སྤྲད་བྱས་ཨ་རིའི་ནང་སླེབས་ཡིན་ན་དང་པོ་ཨ་ནི་Non-refundable vetting fee ལབ་ཞིག་འདུག་ཨ་རིའི་ནང་ལོགས་འཛུལ་ཡས་ཀྱི་སྙན་ཞུ་རྒྱབ་ཡས་ཀྱི་ཤོག་གུ་ཞིག་འདུག་ར། འོ་འདི་རྒྱག་དགོས་རེད། རྒྱག་ཡས་འདི་ལ་ཨ་ནི་ཁྱེད་རང་ལ་ཚུར་དངུལ་དེ་སློག་མ་རེད་ས། ཕོམ་ཤོག་དེ་རྒྱག་ཡས་ཀྱི་རིན་པ་དེ་ཨ་རིའི་གི་ཌོ་ལར་15000་རེད་ཤག་འདི་ཁྱེད་རང་ལ་ཚུར་སློག་མ་རེད་ལབ་ཟེར་བ། དེ་ནས་ཡིན་ན་ཨ་ནི་ཁྱེད་རང་གི་བེག་གྷ་རའུན་ཅེག་ལབ་ར། སྔོན་མ་གི་ཨ་ནི་རྒྱལ་ཁབ་གཞན་པ་ཅིག་ནང་བསྡད་དུས་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་མེད་ཚང་མ་ལོ་ལྟ་གི་རེད་ཟེར་བ། དེ་ནས་ཁྱེད་རང་གི་སྒོར་མོ་ས་ཡ་གཅིག་དེ་ཨ་ནི་ཨ་རི་ལ་ད་ཞལ་འདེབས་ཕུལ་ཟེར་བ། གིཕ་ཊི་ཟེར་བ། ཀོན་ཊི་བིའུ་ཤན་ཞལ་འདེབས་ཕུལ་བ་དང་གཅིག་པ་རེད། ཨ་རིའི་གཞུང་ལ་རེད་བ། བྱས་ཙང་ཨ་ནི་ཁྱེད་རང་ལ་སྔོན་མ་གི་ཁྲིམས་འགལ་ལས་ཀ་དང་འདྲ་ལས་ནག་ཉེས་གང་བསགས་མེད་པ་ཡིན་ན་ཁྱེད་རང་གི་སྒོར་མོ་འདི་ཨ་ནི་ཨ་རིའི་གི་གཞུང་ལ་ཡར་འདུག་བྱས་ནས་ཕུལ་ཡས་རེད་ས། ཨ་ནི་ཨ་རིའི་གི་མི་སེར་ཆགས་ཡས་ལ་ཧང་སང་གི་མགྱོགས་པོ་ཡོད་རེད་ཟེར་བ། དེ་རིང་ཨ་རིའི་གཞུང་གིས་གཏན་འབེབས་བྱས་པའི་ཨ་ནི་གོལ་ཌི་ཀཱཌ་ལབ་ཞིག་འདུག་གསེར་གྱི་བྱང་བུ་འདི་མི་སྒེར་པ་བྱས་ར་ཕྱུག་པོ་དེ་ཚོ་དེ་ནང་བཞིན་གྱི་བཟོ་ཚོང་ཁང་སྐད་གྲགས་ཆེན་པོ་དེ་ཚོའི་ནང་ལས་ཀ་བྱེད་མཁན་གྱི་ལས་མི་དེ་ཚོ་ལ་ཡང་ཨ་ནི་ཐོབ་ཐང་འདི་འདུག་ས། ཡིན་ནའི་ལས་མི་དེ་ཚོ་ལ་ཨ་ནི་གལ་སྲིད་ཨ་རིའི་ནང་སླེབས་ཡིན་ན་གཏན་འཇགས་དེ་ལ་ཨ་ནི་ས་ཡ་གཉིས་སྤྲད་དགོས་རེད་ས། 2 million dollars per worker། ལས་བྱེད་པ་གཅིག་ལ་ཨ་ནི་ས་ཡ་གཉིས་སྤྲད་པ་ཡིན་ན་ད་གལ་སྲིད་རྒྱ་གར་ནས་ཨ་ནི་རྩེ་ཕུད་ཀྱི་མི་སྣ་གཅིག་ཨ་རིའི་ནང་སླེབས་ཡིན་ན་འདི་ལ་ས་ཡ་གཉིས་སྤྲད་པ་ཡིན་ན་ཨ་ནི་ཁྱེད་རང་ཨེམ་པ་ལོ་ཡི་ཟེར་བ་gold cards for employee ལས་ཀ་བྱེད་མཁན་ལ་ཡང་ཨ་ནི་ཉོ་ཡ་འདུག་ཁྱེད་རང་གི་བཟའ་ཟླ་དང་སྤུ་གུ་ཁྲིད་ཆོག་གི་རེད་ས་རེད་བ། ཡིན་ནའི་ལས་ཨ་ནི་ཁྱེད་རང་བཟའ་ཟླ་དང་སྤུ་གུ་ལ་ཡང་ལོགས་ཀ་དངུལ་སྤྲད་དགོས་རེད་ལབ་བྱས། ཨིན་ཇི་ནང་བཤད་པ་ན་but each may require separate fees ཟེར་འདུག་ག་དངུལ་དེ་ལོགས་ཀ་ལོགས་ཀ་སྤྲད་དགོས་ཁེལ་རེད། may ལབ་ན་གཅིག་བྱས་ན་ཟེར་བ་རེད་ད། དེ་རིང་གི་གསར་ཁང་ནང་སྲིད་འཛིན་ཁྲོམ་གྱི་གསེར་གྱི་བྱང་བུ་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་ཞུ་ཡས་ཡིན། དེ་རིང་ཁ་སང་ཁོ་རའི་ནང་ལ་སྐད་གྲགས་ཆེ་ཤོས་ཀྱི་གློག་བརྙན་གསར་པ་ཅིག་སླེབས་འདུག་ག་གློག་བརྙན་གསར་པ་དེ་ག་རེ་ཞུས་ན་ཨ་ཝ་ཏར་ལབ་ཡས་ཞུ་བ། སྔོན་མ་སྔོན་མ་ང་ཚོ་སློབ་གྲྭ་འགྲོ་དུས་དང་མཐོ་སློབ་འགྲོ་དུས་ཙམ་པའི་ལྟད་མོ་ལྟ་ཡས་ཞུ་བ། འོ་འདི་གསར་པ་ཅིག་སླེབས་ཤག་ཟེར་བ། གསར་པ་དེ་སླེབས་བྱས་ན་ད་ལྟ་གློག་བརྙན་ཁང་ཟེར་མ་རེད་པས། ཐི་ཊར་ཟེར་བ། འོ་འདི་སྤྱི་ཟླ་12པའི་ཚེས་19་ལ་དངོས་སུ་ཨ་ནི་ལྟད་མོ་ལྟ་ཡས་ཡོད་རེད་ས། ཨ་ཝ་ཏར་ཞེས་པ་འདི་ལྟད་མོ་འདི་ཨ་ནི་དེ་རིང་གི་ལེའུ་འདི་Fire and Ash ཟེར་བ། མེ་དང་ཨ་ནི་ཐལ་བའི་སྒང་ལ་ཨ་ནི་སྒྲུང་བཟོ་སྐྱོར་ཅིག་རེད་ཤག་ཨ་ཝ་ཏར་ལབ་ཡས་འདི་ཨ་ནི་དང་པོ་དང་པོ་ཐོན་དུས་ཙམ་པ་ཡིན་ན་ཧང་སང་གི་སྐད་གྲགས་ཆེན་པོ་ཅིག་ཆགས་པ་ར། གཉིས་པ་འདི་ཨོ་ཆགས་པ་རེད། ད་གསུམ་པ་འདི་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཆགས་ཡས་ཀྱི་རེ་བ་བརྒྱབ་བསྡད་ཡོད་རེད་ས། གློག་བརྙན་འདིའི་འཁྲབ་ཁྲིད་པ་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན་ཇེམ་སི་ཁེ་མེ་རོན་ཟེར་གྱི་ར། ཁོ་རང་ཆ་མཚོན་པ་ཡིན་ན་འདས་པའི་ལོ་ཟླའི་ནང་ལ་ཨ་ནི་འཛམ་གླིང་ནང་སྐད་གྲགས་ཆེ་བའི་ལྟད་མོ་མང་པོ་ཅིག་བཟོ་མཁན་གྱི་འཁྲབ་ཁྲིད་པ་ཅིག་རེད་ཤག་འཁྲབ་ཁྲིད་པ་སྐད་གྲགས་ཆེ་ཤོས་ཟེར་མ་རེད། ད་གོ་ལའི་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ཁོ་རང་སྤྱི་ལོ་1954ལོའི་སྤྱི་ཟླ་8པའི་ཚེས་པ་16་ལ་སྐྱེས་སྐྱོར་རེད་ཤག་རེད་བ། ཨོ་ཁོ་རང་མི་སེར་དེ་ཀེ་ན་ཌ་བོན་ཟེར་གྱི་འདུག་ཀེ་ན་ཌ་ལ་སྐྱེས་སྐྱོར་ཤག་ཡིན་ནའི་ལས་ཨ་རི་ལ་ཕར་ཕྱིན་རྗེས་ཨ་ནི་ཀེ་ན་ཌན་ཨ་མེ་རི་ཁན་ཟེར་གྱི་འདུག་ཨོ་ཀེ་ན་ཌ་གི་མི་བྱས་ཨ་རི་ནང་ལ་ད་ད་ལྟའི་མི་སེར་དེ་ཨ་རི་གི་མི་སེར་རེད་ཤག་རེད་བ། ཁོ་རང་གི་བྱ་གཞག་འདི་ཕི་ལིམ་མེ་ཀར་ཟེར་བ་ལྟད་མོ་བཟོ་མཁན་རེད་ཤག་ཁོ་རང་སྐྱེས་ས་དེ་ཨོན་ཊ་རི་ཡོ་ལབ་ཞིག་འདུག་ཀེ་ན་ཌ་ནང་ལོགས་ཡོད་པའི་གྲོང་ཁྱེར་འོང་འདི་ལ་རེད་ཤག་ད་ཁོ་རང་གི་མི་ཚེའི་ནང་ལ་ཨ་ནི་ལྟད་མོ་སྐད་གྲགས་ཆེ་ཤོས་དེ་ཚོ་ག་རེ་འདུག་ལབ་ཡིན་ན། ཊའི་ཊ་ནིག་ལབ་ཞུ་བ། སྔོན་མ་མི་ཕྱུག་པོ་དེ་ཚོ་གྲུ་གཟིངས་ནང་ཕྱིན། གྲུ་གཟིངས་ནང་གྲུ་གཟིངས་དེ་འཁྱགས་རོམ་ཅིག་ལ་བརྡབས་བྱས་ཨ་ནི་བུ་དང་བུ་མོ་དེ་ཤི་ཡས་ཞུ་བ། བུ་དེ་ཤི་ཡས་ཞུ་བ། བུ་མོ་དེ་སྐྱབས་བྱས་ཞུ་བ། ཊའི་ཊ་ནིག་ལབ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་བ། འོ་དེ་ལྟད་མོ་བཟོ་མཁན་དེ་ཁོ་རང་རེད་ཤག་རེད་བ། དེ་སྤྱི་ལོ་1997ལོ་ལ་བཟོས་སྐྱོར་རེད་ཤག་དེ་ནས་ཁོ་རང་གི་སྐད་གྲགས་ཆེ་བའི་ལྟད་མོ་གཞན་པ་དེ་ཊར་མི་ནེ་ཊར་ལབ་ཞིག་འདུག་སྤྱི་ལོ་1984ལོ་ལ་བཟོས་སྐྱོར་རེད་ཤག་དེ་ནས་སྤྱི་ལོ་1991ལ་ཊར་མི་ནེ་ཊར་2ལབ་ཞིག་འདུག་གཉིས་པ་དེ་བཏོན་ཤག་རེད་བ། འོ་འདུག་བྱས་ཨ་ནི་ཁོ་རང་གི་སྐད་གྲགས་ཆེ་ཤོས་ཀྱི་མི་ཚེ་ནང་ལ་བི་ལོག་བྷ་སི་ཊར་ཕི་ལིམ་ཟེར་གྱི་འདུག་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཡ་དེ་ཚོ་ཨ་ཝ་ཊར་ལབ་ཡ་དེ་བྱས་2009ལོ་ལ། དེ་ནས་ཨ་ཝ་ཊར་ལབ་ཡ་དེ་2022ལོ་ལ་གཞན་པ་ཞིག་བཏོན་ཤག་ད་ལྟའི་དེ་ལེའུ་གསུམ་པ་དེ་རེད་ཤག་རེད་བ། 2025དེ་ཨེ་ལི་ཡན་སི་ལབ་ཞིག་འདུག་རེད་བ། སྤྱི་ལོ་1986ལོ་ལ་ཡང་ལྟད་མོ་གསར་པ་ཞིག་དེ་ནས་ཊུ་རུ་ལའི་སི་ལབ་སྤྱི་ལོ་1994ལོར་ལྟད་མོ་ཞིག་འདུག་དེ་ནས་ཨེ་པི་སི་སི་ལབ་སྤྱི་ལོ་1989ལོ་ལ་ཨ་ནི་ལྟད་མོ་ཨུ་འདྲ་མང་པོ་དེ་བཟོས་སྐྱོར་ཚང་མ་ལོ་བི་ལོག་བྷ་སི་ཊར་ཟེར་བ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཤག་ཟེར་བ། དེ་ནས་ཁོ་རང་ལ་ཨ་ནི་བྱ་དགའ་རག་ཡ་དེ་ག་རེ་འདུག་ལབ་ཡིན་ན། ཊའི་ཊ་ནིག་དང་ཨ་ཝ་ཊར་ལབ་ཞུ་བ་ལྟད་མོ་དེ་གཉིས་ཀ་ལ་བྱ་དགའ་རག་ཤག་ཟེར་བ། བེ་སི་ཊི་ཌའི་རེག་ཊར་ཟེར་བ་འཁྲབ་ཁྲིད་པ་ཡག་ཤོས་དང་ཕི་ལིམ་ཨེ་ཌི་ཊིང་ཟེར་མ་རེད། ལྟད་མོ་བཟོ་ཡ་ཡག་ཤོས། བེ་སི་ཊི་པིག་ཅར། པར་ཡག་ཤོས། འོང་དེ་ཨོ་སི་ཀར་ལབ་ཞུ་བ་གཟེངས་རྟགས་ཅིག་འོང་དེ་འདྲས་ཐེངས་མ་གསུམ་རག་ཤག་ཁོ་རང་གི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ད། ཁོ་རང་ཆ་མཚོན་པ་ཡིན་ན་ཐེངས་མ་ལྔ་ཆང་ས་བརྒྱབ་རེད་ས། Married five times ཟེར་གྱི་འདུག་བ། ད་ལྟའི་ཆ་ནས་ཡིན་ན་སུ་ཛི་ཨེ་མིན་ཁེ་མེ་རོན་ལབ་ཞིག་འདུག་2000ལོ་ནས་ཅིག་ཆང་ས་བརྒྱབ་བྱས་ད་ལྟ་མཉམ་དུ་ཡོད་རེད་ས། སྤུ་གུ་བཞི་ཡོད་རེད་ས་རེད་བ། འོ་འདུག་བྱས་ན་ད་ལྟ་ཁོ་གཉིས་གཉིས་ཨ་རི་ལ་བསྡད། དེ་ནས་ནིའུ་ཛི་ལན་ལ་འདུག་བྱས་ནས་བསྡད་བསྡད་ཡོད་རེད་ཟེར་བ། བྱས་ཙང་ཨ་ནི་ད་ཁོ་རང་གི་འདས་པའི་ལོ་རྒྱུས་ནང་བལྟས་པ་ཡིན་ན་ལྟད་མོ་ཆེན་པོ་སྐད་གྲགས་ཆེན་པོ་མང་པོ་ཞིག་བཟོས་ཡོད་རེད་བ། བྱས་ཙང་ད་ལྟའི་ཆ་ནས་ཨ་ཝ་ཊར་ལབ་གསར་པ་དེ་ཨ་ནི་མི་དེ་ཚོས་ད་ཡག་པོ་ཞེ་པོ་ཅིག་ཡོད་རེད་བསམ། དངངས་སྐྲག་སྐྱེས་བསྡད་ཅེས་པ་སྒུག་བསྡད་ཀྱི་ལྟད་མོ་ཅིག་ཆགས་ཤག་ཨ་ནི་གསར་ཁང་ནང་ལ་ཡིན་ནའི་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ད་ལྟ་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཕོ་གསར་བཞི་འདུག་རེད་བ། ཕོ་གསར་བཞི་དེ་ཚོས་དབྱིན་ཇི་ལུང་པའི་ལྟད་མོའི་ནང་ལ་ཨ་ནི་དེ་འདྲའི་ལད་ཟློས་བྱས་བྱས་དུག་ལོག་གོན་བྱས་ཁོ་རང་ཚོ་གི་ཨབ་གྷ་ནི་སི་ཐན་ནང་ལོགས་ཀྱི་ཁྲོམ་རའི་ནང་ལ་འདུག་བྱས་ནས་ཕྱིན་ཤག་རེད་བ། དུག་ལོག་གོན། ཞྭ་མོ་གོན། དུག་ལོག་ནག་པོ་པར་དེ་བཞག་བཞག་ཡོད་པ། འོ་འདུག་བྱས་ནས་ཕྱིན་ཤག་ཟེར་བ། འགྲོ་སྐྱོད་དེ་ག་རེ་བྱས་འདུག་ལབ་ཡིན་ན་ཏཱ་ལི་པན་གྱིས་ག་རེ་བྱས་འདུག་ལབ་ཡིན་ན་ཁོ་ཚོ་ཚང་མ་འཛིན་བཟུང་བྱས་ཤག་ཟེར་བ། འཛིན་བཟུང་བྱས་བྱས་ག་རེ་བཤད་འདུག་ལབ་ཡིན་ན། ཁོ་ཚོའི་གི་དུག་ལོག་དེའི་མིང་ལ་ག་རེ་ཟེར་འདུག་ལབ་ན། Peaky Blinder outfit ཟེར། ད་དེ་Peaky Blinder ཞེས་པའི་ལྟད་མོ་ཞིག་འདུག་ར། འོ་དེ་ནང་ལོགས་དུག་ལོག་སོང་ཙང་ཨ་ནི་ཁོ་རང་ཚོའི་ལུང་པའི་གི་རིག་གཞུང་ལས་འགལ་ཤག་ཟེར་བ། ཆོས་ལས་འགལ་ཤག་བྱས་བྱས་འཛིན་བཟུང་བྱས་ཤག་ད་འཛིན་བཟུང་བྱས་པ་དེ་ཡིན་ན་ཨ་ནི་ཨབ་གྷ་ནི་སི་ཐན་གྱི་ཕོ་གསར་བཞི་དེ་ཨ་ནི་གོ་ལ་ཁྱོན་ཡོངས་ཀྱི་གསར་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཤག་རེད་བ། ང་རང་ཚོ་ཚང་མས་མཁྱེན་པ་ནང་བཞིན་ཨབ་གྷ་ནི་སི་ཐན་དེ་ཏཱ་ལི་པན་ཞེས་པ་དེ་འཇུས་པ་ནས་བྱས་2021གི་སྤྱི་ཟླ་8པ་ནས་བྱས་ཁོ་ཚོའི་གི་ལུང་པའི་ནང་ལ་སྒྲིག་ཁྲིམས་ཟེར་མ་རེད། ཁྲིམས་དེ་ཧང་སང་གི་དམ་པོ་ཅིག་བཟོས་ཡོད་རེད་བ། དམིགས་བསལ་གྱི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་རིག་གཞུང་དེ་ཁོ་ཚོ་ལ་ཁྱོན་ནས་རང་མི་དགོས། ཁོ་རང་ཚོས་རང་གི་ཆོས་དང་རིག་གཞུང་ཡོད་མ་རེད་པས། འོ་འདི་ཉར་ཚགས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། བྱས་ཙང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཁོ་རང་ཚོའི་དགྲ་ཡིན་ཟེར་གྱི་ཡོད་རེད་བ། ཁོ་ཚོས་གཞོན་སྐྱེས་འདྲ་བཞི་ཅིག་གིས་ནུབ་ཕྱོགས་རྒྱལ་ཁབ་ཀྱི་དུག་ལོག་འདྲ་གོན་བྱས་ཕྱི་ལོགས་འགྲོ་དུས་ཡིན་ན་ཁོ་ཚོའི་གི་ཨ་ནི་ཆོས་དང་འགལ་བ་རེད་ཟེར་བ། འོ་འདི་ཨ་ནི་ཁོ་ཚོ་བཙོན་ཁང་ནང་བཅུག་པ་རེད་ཟེར། དེ་ནས་ཏཱ་ལི་པན་གྱིས་ཁོ་ཚོ་འཇུས་པ་རེད་ཟེར་བ། ཕོ་གསར་བཞི་དེ་ཚོ་འཇུས་བྱས་ཡིན་ན་ཁོ་རང་ཚོའི་ཁྲིམས་དང་འགལ་བའི་ཨ་ནི་དུག་ལོག་འདི་གོན་ཆོག་མ་རེད་ཟེར་བྱས། འོ་འདི་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་ཞུ་ཡ་ཡིན། དེ་རིང་གསར་ཁང་ནང་སྐད་གྲགས་ཆེ་བའི་གསར་འགྱུར་གཅིག་དེ་ལྷོ་ཀོ་རི་ཡ་ནས་ཡིན་པའི་ཨ་ནི་ཚོང་པ་ཞིག་འདུག་རེད་བ། ཚོང་པ་དེ་ཡིན་ན་དུས་རྒྱུན་དུ་དྲག་སྐྱེད་ཀྱི་དངུལ་ཡོད་རེད་བ། འོ་དེ་ག་ཚོང་བརྒྱབ་བསྡད་ཡོད་རེད་ཟེར། དྲག་སྐྱེད་ཀྱི་དངུལ་གྱི་མིང་ལ་ག་རེ་ཟེར་འདུག་ལབ་ན་ཀི་རིབ་ཊོ་ཀ་རེན་སི་ཟེར་འདུག་བ། དེ་ག་ཚོང་བརྒྱབ་བྱས་ཡིན་ན་ཁོས་ཨ་ནི་མགོ་སྐོར་བཏང་བྱས་རེད་བ། དངུལ་རྫུན་མ་བཟོས་བྱས་མི་ལ་མགོ་སྐོར་བཏང་བྱས་ཨ་རིའི་གི་ཌོ་ལར་ཐེར་འབུམ་40མགོ་སྐོར་བཏང་པ་རེད། བྱས་ཙང་འོ་འདི་ཨ་ནི་ནིའུ་ཡོག་གི་ཁྲིམས་དཔོན་ཡོད་རེད་བ། ཇ་ཇི་ཁྲིམས་རྩོད་པས་ཡིན་ན་ཁོ་འཇུས་བྱས་ཨ་ནི་ལོ་15བཙོན་ཁང་ནང་བསྡད་ཀྱི་ཨ་ནི་དེ་རིང་བཀའ་ཕབ་བཞག་ཞུ་ཡ་ཡིན། ད་ང་རང་ཚོས་མང་པོ་ཅིག་གོ་ཡའི་ནང་ལ་ཀི་རིབ་ཊོ་ན་ཟེར་གྱི་འདུག་ཨ། ཀི་རིབ་ཊོ་ཀ་རེན་སི་ལབ་དེ་ཌི་ཇི་ཊལ་མ་ནི་ཟེར་གྱི་འདུག་ཨ། དྲག་སྐྱེད་ཀྱི་དངུལ་ཅིག་རེད་ཤག་རེད་བ། ནམ་རྒྱུན་ང་ཚོས་སྟོན་ཡ་གི་ཤོག་གུ་དངུལ་ཅིག་རེད་བ། འདི་འདྲ་མིན་པ་བྱས། ཨོན་ལན་ཟེར་བ་དྲག་སྐྱེད་ཀྱི་དངུལ་ཅིག་རེད་ཤག་རེད་བ། ད་དེ་རིང་ཁ་སང་གི་ བཟོ་རིག་པ་ཟེར་མ་རེད་པས། དེ་དང་འབྲེལ་བའི་ཨ་ནི་དེའི་ནང་ལོགས་ལ་གནད་ཀ་བཞི་འདུག་བིཊ་ཀོན་ལབ་བྱས། BTS BTC ཟེར་བ། དེ་ནས་ཨེན་ཊྲོམ་ལབ་བྱས། ཐི་ཊར་ལབ་བྱས། ཌོ་ཇི་ཀོན་ལབ་དེ་འདྲའི་གནད་ཀ་མ་འདྲ་བཞི་འདུག་པ། དེ་ཚོ་ནི་གལ་སྲིད་ཁྱེད་རང་ལ་ཀྲིབ་ཊོ་ཀ་རེན་སི་ལབ་དེ་ཡོད་པ་ཡིན་ན་ད་ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་བེད་སྤྱོད་བཏང་ཡ་ཡོད་རེད་ཟེར་བ། དྲ་རྒྱའི་ཐོག་ནས། དེ་ནས་གལ་སྲིད་ད་ང་ཚོ་དངུལ་སྨར་འདི་ལག་པ་ཉར་བསྡད་དུས་བརླག་ཡ་ད་འདྲ་ཡོད་རེད་པ། དེ་ཚོ་བརླག་ཡ་ཡོད་མ་རེད་ཟེར། ཨ་ནི་དེ་ནས་མི་མང་པོ་ཅིག་གིས་དེ་རིང་ཁ་སང་ཀྲིབ་ཊོ་ཀ་རེན་སི་ཟེར་འདུག་པ། དྲ་རྒྱའི་དངུལ་འདི་ཨ་ནི་མ་རྩ་བཞག་ཡ་ཡིན་ནའི་འདྲ། ཚོང་རྒྱབ་ཡ་ཡིན་ན་འདྲ་འདྲ་བྱེད་དགོས་རེད་ཟེར་རེད་པ། དེ་ནས་ཀྲིབ་ཊོ་ཀ་རེན་སི་ལབ་དེ་གཞུང་ཡོད་རེད་པ། ད་རྒྱ་གར་གཞུང་ཡིན་ནའི་འདྲ། ཨ་རིའི་གཞུང་ཡིན་ནའི་འདྲ། སུ་གང་ཅིག་གིས་འདི་ག་ལ་ཐེ་བྱུས་ཟེར་མ་རེད་པས། དོ་དམ་བཅས་བྱེད་ཆོག་གི་མ་རེད་ལབ་ཟེར་བ། གལ་སྲིད་ཁྱེད་རང་དངུལ་དེ་སོ་སོ་ཡིན་ན་སོ་སོ་རང་གིས་བེད་སྤྱོད་བཏང་ཆོག་ཡ་ཡོད་རྒྱུ་ཞིག་རེད་པ། ད་ལྟའི་ཆ་ནས་འོ་འདྲ་རེད་ཤག་ཡིན་ནའི་ལས་ཀྲིབ་ཊོ་ཀ་རེན་སི་དྲ་རྒྱའི་དངུལ་དེ་ལ་ཞེད་སྣང་ག་རེ་ཡོད་རེད་ལབ་ཡིན་ན་ཉེན་ཁ། ཨ་ནི་དངུལ་དེ་ཡར་འཛེག་མར་བབས་འདྲ་བྱེད་ཡོད་ཟེར་བ། མ་རྐང་ནང་བཞིན་ཟེར། འོ་དེ་འདྲ་གི་ཉེན་ཁ་ཆེན་པོ་ཡོད་རེད་ཟེར། གཉིས་པ་དེ་ཨ་ནི་སི་ཀེམ་ཟེར་བ། མགོ་སྐོར་ཐེབས་ཆོག་ཆོག་ཡོད་རེད་ཟེར། ད་དྲ་རྒྱ་ཡིན་དུས་ཙམ་པས་མི་གཞན་པ་ཅིག་གིས་དྲ་རྒྱ་ནང་ཡར་འཛུལ་བྱས་རྐུ་མ་རྒྱབ་ཡས་འདྲ་ལས་སླ་པོ་ཡོད་རེད་པ། འོ་དེ་བྱས། དེ་ནས་མི་མང་པོ་ཅིག་ཨ་ནི་རྐུ་མ་རྒྱབ། མགོ་སྐོར་ཐེབས་རྒྱུ་འདྲ་མང་པོ་བྱུང་ཡོད་རེད་ཟེར། གལ་སྲིད་ཁྱེད་རང་གི་གསང་བ་ཨང་གྲངས་འདི་བརླག་པ་ཡིན་ན་ད་མི་གཞན་པ་ཅིག་གིས་ནང་ལོགས་འཛུལ་བྱས་ཨ་ནི་ཁྱེད་རང་དངུལ་འདི་གང་བྱུང་མང་བྱུང་བཏང་ཡ་ཅིག་ཡོད་རེད་པ། འོ་དེ་ཨ་ནི་ཁྱེད་རང་གི་དངུལ་ཚང་མ་ཨ་འདྲས་ཅིག་ན་དུས་ཚོད་ཐུང་ཐུང་ཅིག་ན་མེད་པ་ཆགས་རེད་ཟེར་བ། བྱས་ཙང་ཨ་ནི་ད་ལྟའི་ཆ་ནས་ད་རྒྱལ་ཁབ་མང་པོ་ཅིག་གི་གཞུང་གིས་འདི་གར་ཐེ་བྱུས་བྱས་བྱས་ཡིན་ན་ཨ་ནི་ད་རྐུ་མ་རྒྱབ་མཁན་དེ་ཚོ་འཇུ་གི་རེད་ཟེར། འགོ་བཙུགས་པ་རེད་ཟེར། སྔོན་མ་ཡིན་ན་འདི་གར་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་ཟེར། བྱས་ཙང་དེ་རིང་གི་གསར་འགྱུར་འདི་ནང་ཡིན་ན་ད་ལྟ་ལྷོ་ཀོ་རི་ཡ་ནང་ཡིན་པའི་ཕོ་གསར་དེ་འཇུས་འདུག་ག་འཇུ་ཡས་དེ་ཨ་ནི་ནིའུ་ཡོག་གི་ཁྲིམས་རྩོད་པས་ད་རྐུ་མ་རྒྱབ་བྱེད་ཀྱི་ཡོད་རེད་པ། མི་རྩ་ནས། འོ་འདི་ཨ་ནི་ཁོ་ལོ་15བཙོན་ཁང་ནང་བཅུག་ཡས་རྒྱུ་མཚན་འདི་རེད་ཤག་ཟེར་བ། ད་གཞུང་གིས་འདི་ག་ལ་ཇུས་གཏོགས་བྱེད་འགོ་བཙུགས་པ་རེད། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་འདི་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ་ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ཉལ་ལ་གཉིད་ལམ་སྐྱིད། གཟིམ་ཅག་གནང་གོ།